སྐུ་ཁམས་བཟང་། ང་ཚོའི་གཟའ་ལྷག་པའི་ཀུན་གླེང་ལས་རིམ་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་གི་ཡིན། ང་བསོད་ནམས་དབྱངས་མཚོ་ཡིན། ང་ཚོའི་གལ་ཆེའི་གསར་འགྱུར་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨི་ཊ་ལིར་ཉིན་གྲངས་དྲུག་གི་ཆིབས་བསྒྱུར་ལེགས་གྲུབ་ཀྱིས་ཁ་སང་རྒྱ་གར་བྱང་ཕྱོགས་ལ་དྭགས་སུ་ཆིབས་བསྒྱུར་མཛད་ཡོད་པ་དང་། འདི་ལོའི་ས་ག་ཟླ་བའི་ཉིན་ཞི་བའི་རྔམ་སྟོན་བྱས་པའི་རྐྱེན་གྱིས་མི་ལོ་གསུམ་གྱི་རིང་བཙོན་དུ་ཚུད་པ་དཀར་མཛེས་དར་རྒྱས་དགོན་པའི་གྲྭ་ངག་དབང་བློ་བཟང་གློད་གྲོལ་ཐོབ་པའི་སྐོར། རྒྱ་ནག་གི་ཁྲིམས་ཁང་གིས་དྲག་པོའི་གཏོར་རྒོལ་ནང་ནག་ཉེས་ཕོག་མཁན་ཡུ་གུར་བ་མང་པོར་སྲོག་ཁྲིམས་ཉེས་ཆད་བཅད་ནས་འཚེ་བའི་ངོ་རྒོལ་ལ་ཡ་ལན་ནན་པོ་བྱས་པའི་སྐོར། དེ་བཞིན་རྒྱ་གར་གྱི་སྲིད་བློན་གསར་པས་ཐོག་མར་འབྲུག་ཡུལ་དུ་ཕེབས་ཏེ་ཁྱིམ་མཚེས་རྒྱལ་ཁབ་ཀྱི་མཛའ་མཐུན་ལ་གདེང་འཇོག་ཆེན་པོ་གནང་བའི་སྐོར་དང་གནས་ཚུལ་གཞན་ཁག་ཅིག་བཅས་སྙན་སྒྲོན་ཞུ་གི་ཡིན། ཕྱི་ཟླ་དྲུག་པའི་ཚེས་15བར་ཉིན་གྲངས་དྲུག་གི་རིང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཨི་ཊ་ལིའི་ས་གནས་ཁག་ཅིག་ཏུ་ཆོས་འབྲེལ་གཙོ་བོར་བྱས་པའི་མཛད་འཕྲིན་བརྒྱུད་ནས་སེར་མོ་བ་དང་མི་སྐྱ་སྟོང་ཕྲག་མང་པོར་ཆོས་དང་བཟང་སྤྱོད་ཀྱི་ལམ་སྟོན་ཐོབ་པ་རེད། མི་རིགས་དང་ཆོས་ལུགས་སྣ་མང་གི་དད་ལྡན་པ་འཛོམས་པའི་འདུ་འཛོམས་རྒྱ་ཆེན་པོ་ཞིག་བྱུང་བ་དེ་ནི་༸གོང་ས་མཆོག་གི་ཆིབས་བསྒྱུར་གྱི་སྐབས་སུ་ཡིན་ཞིང་། ཨི་ཊ་ལིའི་གྲོང་ཁྱེར་ལི་ཝོར་ནོར་ཆིབས་བསྒྱུར་མཛད་པ་དང་བསྟུན་གྲོང་ཁྱེར་གྱི་སྤྱི་ཁྱབ་གསར་པ་སྐུ་ཞབས་ཧྥི་ལི་པོ་ནུ་ག་རན་གྱིས་ཕེབས་བསུ་ཞུས་ཤིང་། ༸གོང་ས་མཆོག་ལ་སྤྱི་ཁྱབ་ཀྱིས་ལི་ཝོར་ནོ་གྲོང་ཁྱེར་གྱི་ལྡེ་མིག་དང་ལི་ཝོར་ནོ་མི་སེར་གྱི་ཆེ་བསྟོད་ཕུལ་ཏེ་གྲོང་ཁྱེར་དུ་ཕེབས་བསུ་ཞུ་རྒྱུའི་གོ་སྐབས་ཐོབ་པར་ཆེ་བསྟོད་ཆེན་པོ་བྱུང་ཅེས་གསུངས་འདུག་ལི་ཝོར་ནོར་དད་ལྡན་སེར་སྐྱ་མང་ཚོགས་ལ་༸གོང་ས་མཆོག་གིས་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་བཤེས་སྤྲིང་དང་རྗེ་ཙོང་ཁ་པས་མཛད་པའི་རྟེན་འབྲེལ་བསྟོད་པའི་འཆད་ཁྲིད་བསྩལ་གནང་ཡོད་པ་རེད། དེ་ནས་གཟའ་ཉི་མའི་ཉིན་ཆོས་འབྲེལ་གནང་ཡུལ་དུ་ཡེ་ཤུའི་བླ་མ་སའི་མོན་གྷེ་སི་ཊོ་ཆེད་དུ་༸གོང་ས་མཆོག་གིས་ཆོས་ལུགས་འཆམ་མཐུན་བསྐྲུན་ཆེད་འབད་པ་ཤུགས་ཆེན་པོ་གནང་བཞིན་པར་བསྔགས་བརྗོད་དང་འཚམས་འདྲི་ཞུ་ཆེད་བཅར་འདུག་ལ། ༸གོང་ས་མཆོག་གིས་ངོས་ཀྱིས་སངས་རྒྱས་ཀྱི་བསླབ་བྱ་འཆད་ཁྲིད་མ་གནང་གོང་ལ་ཆོས་ལུགས་གཞན་ཞིག་གི་ཆོས་གྲོགས་ཤིག་ཕེབས་པར་ཆེ་བསྟོད་ཆེན་པོ་བྱུང་ཅེས་བཀའ་གནང་ཡོད་ཅིང་། ཉིན་དེར་སྤྱན་རས་གཟིགས་ཀྱི་བཀའ་དབང་བསྩལ་གནང་བ་རེད། དབང་ཞུ་མཁན་ཚོགས་ཁང་དུ་མི་6000བརྒལ་བར་ཡོད་པ་མ་ཟད། དྲ་ལམ་ཐོག་ནས་སྐད་ཡིག་གཞན་མང་པོའི་ནང་གསུང་བསྒྱུར་བྱས་ཡོད་པ་དང་། ལྷག་པར་དུ་མི་ལ་ནོའི་བཙོན་ཁང་ཆེ་ཤོས་སུ་ཡོད་པའི་བཙོན་པ་1200ལྷག་གིས་གསུང་ཆོས་ཐད་ཀར་དྲ་ལམ་ཐོག་ནས་ལྟ་ཉན་བྱས་ཡོད་པ་དང་། ཁོང་ཚོར་ཕན་ཐོགས་ཆེན་པོ་བྱུང་ཅེས་ཡ་ལན་སྤྲད་ཡོད་པ་རེད། དེ་བཞིན་མང་ཚོགས་ལ་བཟང་སྤྱོད་སྐོར་བཀའ་གནང་བ་དང་། དྲི་བ་དྲིས་ལན་ལ་དུས་ཚོད་ཆུ་ཚོད་1ཙམ་བཏོན་གནང་ཡོད་པ་རེད། མཐར་FPMT་ཆོས་ཚོགས་སམ་ཏུ་ཤི་ཏ་ཆོས་ཚོགས་ཀྱི་ཆོས་ཕྱོགས་ཀྱི་དབུ་འཛིན་བླ་མ་བཟོད་པ་རིན་པོ་ཆེ་མཆོག་གིས་༸གོང་ས་མཆོག་གིས་བླ་མ་ཙོང་ཁ་པའི་ཆོས་ཚོགས་ལ་རབ་གནས་དང་ཆིབས་བསྒྱུར་བསྐྱངས་པར་བཀའ་དྲིན་ལེགས་གསོལ་ཞུ་ཆེད་གསུང་བཤད་གནང་བ་དང་། དེ་བཞིན་གསུང་བཤད་གསལ་འདེབས་ཞུ་མཁན་བླ་མ་ཙོང་ཁ་པའི་ཆོས་ཚོགས་ཀྱི་འགན་འཛིན་སྐུ་ཞབས་ཧྥི་ལི་པོ་ཡིས་༸གོང་ས་མཆོག་གིས་སྤྱན་རས་གཟིགས་ཀྱི་དབང་དང་བཟང་སྤྱོད་སྐོར་བཀའ་སློབ་སྩལ་བར་ལེགས་གསོལ་ཞུས་ཤིང་། ནང་པའི་གསུང་ཆོས་རྒྱ་ཆེན་པོ་དེ་ལྟ་བུ་ཞིག་འཚོགས་པའི་ཆེད་དུ་ཕྱིའི་མཐུན་རྐྱེན་གྲ་སྒྲིག་མང་པོ་དགོས་ལ། ནུབ་ཕྱོགས་ཡུལ་གྲུར་མཐུན་རྐྱེན་གྲ་སྒྲིག་བྱེད་སྟངས་ཀྱི་འཆར་གཞི་དང་རྒྱུ་དངོས་པོ་འཛོམས་སྟངས་ཕུན་སུམ་ཚོགས་པོ་ཡོད་པ་མངོན་གསལ་དོད་པོ་ཡོད་པ་རེད། ཨི་ཊ་ལིར་གནས་སྡོད་བོད་མི་རྣམས་ཀྱི་བརྒྱུད་ནས་༸གོང་ས་མཆོག་གིས་ལམ་སྟོན་མཛད་པའི་སྐབས་སུ་བཙན་བྱོལ་བོད་མི་རྣམས་ལ་བོད་མིའི་ཆོས་དང་རིག་གཞུང་སོགས་རྟེན་གཞི་གཙོ་བོ་རྒྱ་གར་ཆགས་ཡོད་སྟབས། རྒྱ་གར་དུ་ཡོད་པའི་ང་ཚོའི་གཞིས་ཆགས་ཁག་གལ་ཆེན་ཆགས་ཡོད་པ་དང་། གང་ཐུབ་རོགས་པ་གནང་དགོས་པའི་བཀའ་སློབ་སྩལ་གནང་འདུག་ཨི་ཊ་ལི་རུ་ཆོས་འབྲེལ་གཙོ་བོར་བྱས་པའི་ཆིབས་བསྒྱུར་དང་སྟབས་བསྟུན་གཟའ་སྤེན་པའི་ཉིན་གུང་རྒྱབ་ལ་ཨི་ཊ་ལི་དང་ལུང་པ་གཞན་ཁག་ཅིག་ནས་ཡོང་བའི་བོད་མི་300འཛོམས་པའི་ཐོག་༸གོང་ས་མཆོག་གིས་དམིགས་བསལ་བཀའ་སློབ་སྩལ་གནང་པའི་སྐབས་སུ། བོད་ནང་གི་བོད་མི་རྣམས་ལ་མི་རིགས་ཀྱི་ཞེན་དང་སྙིང་སྟོབས་ཡོད་པའི་ཐོག་ལ་འཚེ་བའི་ལམ་དུ་མི་བསྐྱོད་པའི་ཐབས་ལམ་སྤྱོད་བཞིན་པར་བསྔགས་བརྗོད་མཛད་གནང་འདུག་ཡང་ཞེན་ཁོག་དང་སྙིང་སྟོབས་ཡོད་པ་གང་ཞིག་ལ་འཚེ་བའི་ལམ་ལ་མ་འགྲོ་མཁན་ཅིག་དེ་རིང་ཁ་སང་རྒྱ་ནག་གཞུང་གི་གཞུང་འབྲེལ་མི་སྣ་ཚོས་ཤིན་ཅང་དང་བོད་ཀྱི་གནས་ཚུལ་བསྡུར་ཡོང་དུས་ཙང་ནས་བོད་པ་ཚོ་འཚེ་བ་མེད་པའི་ལམ་ལ་ཡང་འགྲོ་བསྡད་པ་དེ་ཁ་མ་གསང་མ་གཏོགས་ཅིག་དེ་ཏོག་ཙམ་དེ་ངོ་ཚ་རུ་སྐྱེ་གི་འདུག་ག་དེ་རེད་འདུག་ག་བྱས་ཙང་ང་ཚོ་མི་རིགས་བོད་ནང་གི་རྒྱ་ཆེ་མི་མང་དེ་དངོས་གནས་ཧ་ལས་པ་རེད་ཤག་ཨེ་ནས་ང་ཚོ་བཙན་བྱོལ་བ་དེ་ཆ་བཞག་ནས། ཅིག་ལོ་ཡུན་འདིའི་རིང་ལ་ཅིག་ཚང་མས་ཅིག་བོད་པ་ཡིན་བསམ་པའི་འདུ་ཤེས་འདི་མ་བརྗེད་པ་བྱས་བྱས། ཨ་ནི་ས་ཁུལ་ག་པར་ཡོད་པ་ཡིན་ནའི་བོད་མི་རིགས་ཀྱི་ཅིག་མཚན་མཐོང་ལར་རྒྱ་ལ་ཡ་བསམ་བློ་བཏང་བྱས་ཅིག་ད་ཧུར་ཐག་རེད་བ་ཡ་ཐག་ཆོད་བཟོ་དགོས་རེད། དེ་བཞིན་ཕྱི་རྒྱལ་ནས་རྒྱ་གར་དུ་ཡོད་པའི་བོད་མི་རྣམས་ལ་རོགས་རམ་གནང་མཁན་ལ་བསྔགས་བརྗོད་གནང་བ་དང་། ལྷག་པར་དུ་རང་དབང་ཅན་གྱི་ཡུལ་གྲུའི་ནང་ནས་རྒྱ་གར་ནི་བོད་མི་བཙན་བྱོལ་བའི་རྟེན་གཞི་གཙོ་བོ་དེ་ཡིན་པའི་སྐོར་ལ་བཀའ་སློབ་སྩལ་ཡོད། ཕྱི་རྒྱལ་ལ་ཡོད་བསྡད་པའི་བོད་པ་ཚོའི་ནང་ལོགས་ནས་ཡང་ཅིག་རྒྱ་གར་ནང་ལ་ཅིག་ང་ཚོ་གཞིས་ཆགས་ཁག་དང་ཅིག་དེ་འདྲས་ཀྱི་དཀའ་ངལ་ཡོད་ས་ཚོ་ཅིག་ཕ་གིའི་མཐུན་རྐྱེན་རུ་ཅིག་ཆེ་ཤོས་ཆུང་ཤོས་རུ་བྱས་བྱས་མཐུན་རྐྱེན་སྦྱར་མཁན་དེ་ཡོང་བསྡད་ཀྱི་ཡོད་རེད། ཞེ་དྲག་ཡག་པོ་འདུག་དཔེར་ན་དེ་ཡང་འདི་རང་ཆ་བཞག་ན་ཁ་སང་ང་མ་གི་བན་དྷ་ར་ཡིན་པ། མ་གི་གཞིས་ཆགས་ལ་ཡ། མ་གི་ཨ་འདྲ་ག་རེ་རྒས་གསོ་ཁང་མ་རེད་པས། ཨོ། ཕ་གིར་རོགས་བྱས་ནས་མི་རྒས་གསོ་ཁང་ནང་ལ་ཡ་གྲང་གློག་ཞིག་དང་ཞེ་དྲག་ཡག་པོ་འདུག་དེ་རིང་ཨ་འདི་ཨི་ཊ་ལི་ཨ་འདི་བ་གྲང་གློག་སྐྱོ་པོ་ཞེ་པོ་ཅིག་རེད་ཤག་དེ་ལས་ང་ཚོ་བན་དྷ་ར་གི་གཞིས་ཆགས་སྐྱོ་པོ་དེ་ནང་ལོགས་གྲང་གློག་ཡག་ག་བྱས་ཙང་ཁྱེད་རང་ཚོས་མིའི་ཁུར་བླངས་བྱས། ད་ག་ཟིག་ད་སེམས་ཁུར་བླངས་ནས་ཅིག་འཚོ་བའི་མཐུན་རྐྱེན་སྦྱར་བ་ཙམ་དུ་མ་ཟད་པའི་ཅིག་གནམ་ཚ་པོ་ཡོད་པ་ཡིན་དུས་ཙང་ནས་ཅིག་དེ་ཚོའི་མཐུན་རྐྱེན་དེ་ཚོ་བསམ་བཏང་བྱས་ཞེ་དྲག་ཡག་པོ་རེད། བྱས་ཙང་ཡང་ང་ཚོ་ཕྱི་ལོགས་ལ་ཡ་ཅིག་དཔལ་འབྱོར་གྱི་གནས་སྟངས་རུ་ཨའུ་ཙི་ཨའུ་ཙི་ཡོད་མཁན་ཚོས་ཡང་ཅིག་སོ་སོ་ད་ཅིག་རང་མགོ་གང་ཐོན་ཟེར་ནས་མི་འདུག་ཅིག་ཟ་རྒྱག་སྤྱོད་གསུམ་བྱས་མིན་པ། ཅིག་གཙོ་བོ་ང་རང་ཚོ་གཞིས་ཆགས་ལ་ཡོད་བསྡད་པའི་རྒྱ་གར་ནང་གི་དེའི་དེ་ཡང་ཅིག་མཐུན་རྐྱེན་རུ་འདི་ག་ཚོད་ཐུབ་ཐུབ་རོགས་བྱེད་ཐུབ་ན་དེ་ཡག་པོ་ཞེ་དྲག་རེད། དེ་བཞིན་བོད་མི་ཚོས་ཡ་རབས་བཟང་སྤྱོད་ཀྱི་རིག་གཞུང་གཅེས་ཉར་བྱ་དགོས་པ་དང་ལྷག་པར་དུ་ཉམས་ཆག་མི་འགྲོ་བར་གཟབ་གཟབ་གནང་དགོས་པའི་ལམ་སྟོན་བསྩལ་བ་གནང་། མི་སྒེར་གྱིས་སྤྱི་པ་དང་ཕན་རླབས་ཆེ་བའི་ལས་དོན་རྒྱ་ཆེ་སར་ནུས་པ་བཏོན་ཆེད་མ་རྩ་དཔལ་འབྱོར་ཡག་པོ་བཟོ་རྒྱུའི་སྐུལ་མ་གནང་འདུག་ཨི་ཊ་ལིར་བོད་མི་160་ཙམ་གནས་སྡོད་བྱེད་བཞིན་པ་དང་། བོད་ཀྱི་བླ་སྤྲུལ་དང་དགེ་བཤེས་སོགས་ནས་བཙུགས་པའི་བོད་བརྒྱུད་ནང་པའི་ཆོས་ཚོགས་དང་བོད་ཀྱི་རིག་གཞུང་དང་ལོ་རྒྱུས་ཀྱི་ལྟེ་གནས་ཁང་ཡོད་པ་རེད། ཨི་ཊ་ལིར་ཆིབས་བསྒྱུར་གྲུབ་པའི་རྗེས་སུ་ཁ་སང་གཟའ་མིག་དམར་ཉིན་༸གོང་ས་མཆོག་རྒྱ་གར་བྱང་ཕྱོགས་ལ་དྭགས་སུ་ཆིབས་བསྒྱུར་མཛད་པ་དང་། ལ་དྭགས་གླེ་ཡི་གནམ་ཐང་དུ་གནད་ཡོད་མི་སྣ་གཙོས་པའི་མི་མང་ཚོས་ཕེབས་བསུ་གཟབ་རྒྱས་ཞུས་པ་དང་། ལ་དྭགས་ནང་ཟླ་བ་འདིའི་ཕྱི་ཚེས་23་ནས་གསུང་ཆོས་ཁག་དང་། དེ་ནས་ཕྱི་ཟླ་7་པའི་ཚེས་10་ནས་13་བར་དུས་འཁོར་དབང་ཆེན་དང་ཚེ་དབང་བསྩལ་གནང་རྒྱུའི་མཛད་རིམ་གཙོ་ཆེ་ཁག་ཡོད་པ་རེད། འདི་ལོའི་ས་ག་ཟླ་བའི་ཚེས་15་ཉིན་ཏྲེ་ཧོར་དཀར་མཛེས་རྫོང་ཁུལ་དར་རྒྱས་དགོན་གྱི་གྲྭ་ངག་དབང་བློ་བཟང་ལོ་3་གྱི་བཙོན་འཇུག་དུས་ཡུན་རྫོགས་ཏེ་གློད་གྲོལ་ཐོབ་པར་བརྟེན། ས་གནས་མི་མང་གིས་དར་དཀར་པོ་བཏང་སྟེ་བསུ་བ་ཞུས་འདུག་བཙོན་འཇུག་བྱེད་དགོས་པའི་རྒྱུ་མཚན་ཐུག་ས་ནི་ཕྱི་ལོ་2011་ཟླ་བ་6་པའི་ས་ག་ཟླ་བའི་ཚེས་པ་15་ཉིན་དར་རྒྱས་དགོན་གྱི་གྲྭ་རང་ལོ་37་ཡིན་པ་ངག་དབང་བློ་བཟང་ལགས་ཀྱིས་དཀར་མཛེས་རྫོང་དུ་མི་མང་འདུ་འཛོམས་ཆེ་བའི་སར་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཅེས་པའི་ཡི་གེ་མང་པོ་བཀྲམ་པ་དང་། ཁྲོམ་གཞུང་དུ་པུས་མོ་ས་ལ་བཙུགས་པ་དང་ལག་གཉིས་ཐལ་མོ་སྦྱར་ཏེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཞེས་ཞི་བའི་རྣམ་འགྱུར་སྟོན་པར་བརྟེན། རྒྱ་མི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་དང་། དེ་ནས་ལོ་གཅིག་ལྷག་ཙམ་རིང་བཙོན་ཁང་འདྲ་མིན་དུ་ཁྲིད་དེ་འདྲི་རྩད་དང་རྡུང་རྡེག་སྣ་ཚོགས་མྱངས་ཡོད་པ་དང་། འབྲེལ་ཡོད་ཚོར་ཁོང་གར་སོང་ཆ་མེད་གྱུར་བ་དང་། ཕྱི་ལོ་2012་ལོར་དར་རྩེ་མདོར་ཡོད་པའི་དཀར་མཛེས་མི་དམངས་ཁྲིམས་ཁང་གིས་ཁོང་ལ་རྒྱལ་ཁབ་ཁ་བྲལ་གྱི་ལས་འགུལ་སྤེལ་བའི་ཉེས་མིང་འོག་ལོ་3་གྱི་རིང་བཙོན་འཇུག་ཉེས་ཆད་བཅད་ཡོད་པ་དང་། འདི་ལོ་ས་ག་ཟླ་བའི་ཚེས་15་ཉིན་དུས་བཀག་བཙོན་འཇུག་རྫོགས་ཏེ་གློད་གྲོལ་ཐོབ་འདུག་རྒྱ་ནག་ནུབ་ཕྱོགས་ཀྱི་ཁྲིམས་ཁང་ཞིག་གིས་ཡུ་གུར་བ་གསུམ་ལ་ན་ནིང་པེ་ཅིན་གནམ་བདེ་སྒོ་མོའི་ཐང་ཆེན་དུ་རླངས་འཁོར་གྱིས་གཏོར་རྒོལ་བཏང་བ་དེའི་ཇུས་འགོད་པ་ཡིན་པའི་ནག་ཉེས་བཙུགས་ནས་སྲོག་ཁྲིམས་གཅད་རྒྱུའི་ཁྲིམས་ཐག་བཅད་པ་སོགས་ཀྱི་གནས་ཚུལ་ཞིབ་ཕྲ་པད་མ་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཞིན་ཅང་ཝུ་ལུ་མུ་ཆི་གི་གྲོང་ཁྱེར་མི་དམངས་འབྲིང་རིམ་ཁྲིམས་ཁང་གིས་ཡུ་གུར་བ་གསུམ་ལ་ན་ནིང་ཕྱི་ཟླ་10་པའི་ཚེས་28་ཉིན་གྱི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་གཏོར་རྒོལ་དེ་གྲ་སྒྲིག་དང་འཇིགས་སྐུལ་ཚོགས་པའི་སྣེ་ཁྲིད་པ་སོགས་ཀྱི་ཉེས་པ་སྣ་ཚོགས་བཙུགས་ནས་སྲོག་ཁྲིམས་གཅོད་རྒྱུའི་ཁྲིམས་ཐག་བཅད་པ་དང་། ཡུ་གུར་བ་གཞན་ཞིག་ལ་ཚེ་བཙོན། གཅིག་ལ་ལོ་20་ཐམ་པ་ལ་བཙོན་འཇུག་ད་རུང་མི་གསུམ་ལ་ལོ་5་ནས་10་ཐམ་པ་གི་བར་བཙོན་འཇུག་གི་ཁྲིམས་ཐག་བཅད་པ་རེད། གཟའ་ཟླ་བའི་ཉིན་གྱི་ཁྲིམས་བཤེར་དེ་གི་ཐད་རྒྱ་ནག་གི་གཞུང་འབྲེལ་ཞིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཁྲིམས་བཤེར་བྱས་པའི་མི་དེ་དག་ནི་ཕྱི་ལོ་2013་གི་ཟླ་བ་10་པའི་ཚེས་7་གི་ཉིན་སྔ་གཞུག་ཏུ་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་འཛོམས་ཏེ། རླངས་འཁོར་དང་རྡོ་སྣུམ། རལ་གྲི། དུག་འགོག་སྔོ་འབག་སོགས་ཉོ་བྱེད་ཀྱི་མ་རྩ་འདུ་འགོད་བྱས་པར་མ་ཟད། གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་ཐེངས་འགའ་ཞིག་ལ་རྟོག་ཞིབ་བྱས་པ་རེད་ཟེར། ན་ནིང་གི་ཕྱི་ཟླ་10་པའི་ཚེས་28་ཉིན་གྱི་ཉིན་གུང་ཙམ་ལ་ཡུ་གུར་བ་བཟའ་ཟླ་གཉིས་དང་ཆུང་མའི་ཨ་མ་བཅས་གསུམ་གྱིས་རླངས་འཁོར་ཞིག་བསྐོར་ནས་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་གཏོར་རྒོལ་བཏང་སྟེ། ལྟ་སྐོར་བ་གསུམ་གྱི་ཚེ་སྲོག་འཕྲོག་ནས་མི་39་ལ་རྨས་སྐྱོན་ཕོག་པ་དང་། ཡུ་གུར་བ་གསུམ་པོ་ནི་གནས་དེར་ཚེ་ལས་འདས་པ་རེད། གཏོར་རྒོལ་དེ་ནི་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་སྐབས་19་པའི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པའི་སྔོན་ཏག་ཏག་དེར་བྱུང་བ་རེད། ཁྲིམས་ཁང་གི་ཁྲིམས་བཤེར་སྐབས་སུ་དཔང་རྟགས་དང་དཔང་མི་སོགས་སྐད་བཏང་ཡོད་པར་མ་ཟད། ཡིག་ཆ་ཚང་མ་རྒྱ་དང་ཡུ་གུར་གྱི་སྐད་གཉིས་ཀའི་སྟེང་ནས་དག་སེལ་གྱི་གོ་སྐབས་ཆ་ཚང་སྤྲད་པ་ཡིན་ཞེས་རྒྱ་ནག་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ཏུ་བསྒྲགས་ཡོད། དེ་བཞིན་དུ་གཟའ་ཟླ་བའི་ཉིན་རྒྱ་ནག་གཞུང་གིས་ཤིན་ཅང་དུ་མི་13་ལ་སྲོག་ཁྲིམས་བཅད་པ་དང་། དེ་ལས་གསུམ་ནི་ན་ནིང་གི་ཕྱི་ཟླ་6་པའི་ནང་གྲོང་རྡལ་ལུའུ་ཁྲུན་གྱི་ནང་དུ་མི་24་གི་ཚེ་སྲོག་འཕྲོག་པའི་དོན་རྐྱེན་དང་འབྲེལ་བ་ཡོད་པ་དང་། མི་གཅིག་གིས་2012་ལོའི་ཟླ་བ་6་པའི་ནང་འགད་རྫས་བཞག་སྟེ་བྱིས་པ་གཅིག་བསད་པ་རེད་ཅེས་བཤད་ནས། གཞན་དགུ་བོ་གི་གནས་ཚུལ་གང་ཡང་བརྗོད་མེད་པ་རེད། དེ་བཞིན་ཁ་ས་ནས་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་དབྱིན་ཡུལ་དུ་ཉིན་གསུམ་གྱི་རིང་ཡུལ་གྲུ་གཉིས་ཀྱི་འབྲེལ་ལམ་ཟབ་ཏུ་གཏོང་ཆེད་ཕེབས་པ་དང་། གལ་ཆེའི་མཇལ་འཕྲད་དང་དེ་བཞིན་ལམ་ཁའི་ཐོག་བོད་མི་དང་བོད་དོན་རྒྱབ་སྐྱོར་བས་བོད་ནང་རྒྱ་ནག་གཞུང་གིས་དམ་དྲག་བྱེད་བཞིན་པར་ངོ་རྒོལ་བྱས་འདུག་གཟའ་མིག་དམར་ཉིན་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛི་བེད་དང་མཇལ་འཕྲད་གནང་བ་དང་། དེ་བཞིན་སྲིད་བློན་ཌེ་ཝིད་ཁེ་མེ་རོན་དང་མཇལ་འཕྲད་གནང་ཡོད་པ་རེད། གནས་ཚུལ་ཐོན་པར་གཞིགས་ན། ཐེངས་འདིར་རྒྱ་ནག་གཞུང་གིས་སྲིད་བློན་ལི་ལ་དབྱིན་ཇིའི་རྒྱལ་མོ་དང་མཇལ་འཕྲད་བྱེད་མ་བཅུག་ན། ཉིན་གསུམ་གྱི་གཟིགས་སྐོར་དེ་ཕྱིར་འཐེན་བྱེད་རྒྱུའི་ཉེན་བརྡ་བཏང་བ་ལྟར། རྒྱལ་མོ་མཆོག་དང་མཇལ་འཕྲད་གནང་བའི་ཐད་ལ་གསར་འགྱུར་བརྒྱུད་ལམ་གྱིས་དོ་སྣང་གང་འཚམ་བྱས་པ་རེད། སྐུ་ཞབས་ལི་ཡིས་སྲིད་བློན་གྱི་འགན་འཁུར་བཞེས་ཏེ་ལོ་གཅིག་དང་ཟླ་བ་གསུམ་ཕྱིན་པའི་རྗེས་སུ་དབྱིན་ཡུལ་དུ་ཐེངས་དང་པོར་བསྐྱོད་པ་ཞིག་དང་། གཟིགས་སྐོར་གྱི་སྐབས་སུ། རྒྱ་ནག་དང་དབྱིན་ཡུལ་གྱི་རྡུལ་ཕྲན་ནུས་ཤུགས་དང་། མགྱོགས་ཚད་མཐོ་བའི་མེ་འཁོར་དང་དཔལ་འབྱོར་སོགས་ཚོང་འབྲེལ་དང་མ་འཛུགས་ཀྱི་མཉམ་ལས་བྱེད་རྒྱུར་འབད་བརྩོན་གཙོ་བོ་གནང་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་ཅིང་། ལྷག་པར་དུ་ཕྱི་ལོ་2012་ལོར་དབྱིན་ཡུལ་གྱི་སྲིད་བློན་དང་སྲིད་བློན་གཞོན་པས་བོད་མིའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་རྗེས། ཆབ་སྲིད་ཀྱི་འབྲེལ་ལམ་ཉམས་པ་དེ་བསྐྱར་གསོ་བྱེད་རྒྱུའི་དམིགས་ཡུལ་བཅངས་ཡོད་པ་རེད། གཟའ་མིག་དམར་ཉིན་རྒྱ་ནག་གི་སྲིད་བློན་དབྱིན་ཡུལ་དུ་ཕེབས་པའི་ཉིན་དང་པོར། དབྱིན་ཡུལ་གྱི་སྲིད་བློན་གཞོན་པ་ནིག་ཀླེག་གིས་རྒྱལ་ཡོངས་འོས་བསྡུ་མ་ཚོགས་སྔོན། དམངས་གཙོ་གུ་ཡངས་ཆབ་སྲིད་ཚོགས་པའི་སྲིད་བྱུས་དང་འཆར་གཞི་ཁྱབ་བསྒྲགས་ཐེངས་དང་པོར་སྤེལ་བའི་སྐབས་སུ། རྒྱ་ནག་ནང་དམར་ཤོག་ཚོགས་པ་གཅིག་གིས་དབང་བསྒྱུར་བྱས་པའི་རྒྱལ་ཁབ་ནང་མི་མང་རྣམས་ལ་ཆབ་སྲིད་ཐོག་ནས་རང་དབང་མེད་པ་དང་། རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་ལ་ཁྱབ་ཆེ་ཞིང་ལམ་ལུགས་ལྡན་པའི་ཐོག་ནས་རྡོག་རོལ་མུ་མཐུད་འབྱུང་བཞིན་པ་དང་། སྲོག་ཁྲིམས་ཉེས་ཆད་ཁྱབ་ཆེན་པོར་གཅོད་བཞིན་པར་ང་ཚོས་སྣང་མེད་གཏོང་ཐབས་མེད་ཅེས་གསུངས་འདུག། ལྷག་པར་དུ་དབྱིན་ཡུལ་གྱི་སྲིད་བློན་གཞོན་པ་ནིག་ཀླེག་གིས་དེ་སྔོན་༧གོང་ས་མཆོག་དང་མཇལ་འཕྲད་གནང་བར་བློ་འགྱོད་མེད་པ་མ་ཟད། མ་འོངས་པར་སླར་ཡང་མཇལ་འདོད་ཡོད་ཅེས་གསུངས་འདུག། རྒྱ་ནག་གི་དཔོན་རིགས་ལ་ལམ་ཁའི་ཐོག་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་དང་། དབྱིན་ཡུལ་གྱི་བོད་རང་བཙན་སློབ་ཕྲུག་ཚོགས་པས་བོད་ནང་དམ་དྲག་ཆེན་པོ་བྱེད་བཞིན་པར་ངོ་རྒོལ་བྱས་འདུག། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་ཕྱི་རྒྱལ་ཡུལ་གྲུའི་གཟིགས་སྐོར་ཐེངས་དང་པོ་འབྲུག་ཡུལ་དུ་ཕེབས་ཏེ། ཁྱིམ་མཚེས་རྒྱལ་ཁབ་ཀྱིས་རྒྱ་གར་ལ་མཐུན་ལམ་བཟང་པོ་བྱེད་ཕྱོགས་ལ་གདེང་འཇོག་གནང་བ་དང་དུས་མཚུངས། འབྲུག་གཞུང་མང་གིས་ཁོང་ལ་སྣེ་ལེན་གཟབ་རྒྱས་གནང་ཡོད་པ་རེད། ཕྱི་ཚེས་15་དང་16་བཅས་ཉིན་གཉིས་ཀྱི་རིང་རྒྱ་གར་གྱི་སྲིད་བློན་མོ་དི་མཆོག་འབྲུག་ཡུལ་དུ་ཕེབས་པ་རེད། འབྲུག་གི་སྲིད་བློན་ཚེ་རིང་སྟོབས་རྒྱས་མཆོག་དང་རྒྱ་གར་གྱི་སྲིད་བློན་མོ་དིའི་ལྷན་བཞུགས་ཀྱི་གཞུང་འབྲེལ་མཛད་སྒོ་རྒྱས་པར་ཚོགས་ཡོད་ཅིང་། རྒྱ་གར་གྱི་ཕྱི་སྲིད་བློན་ཆེན་སུཤ་མ་སྭ་རཱཇ་ཡང་སྲིད་བློན་དང་ལྷན་དུ་ཕེབས་ཡོད་པ་རེད། འབྲུག་རྒྱལ་པོ་འཇིགས་མེད་གེ་སར་རྣམ་རྒྱལ་དབང་ཕྱུག་མཆོག་དང་མཇལ་འཕྲད་གནང་ཡོད་པ་དང་། ཕྱི་ཚེས་16་ཉིན་སྲིད་བློན་མོ་དི་མཆོག་འབྲུག་གི་རྒྱལ་ཡོངས་ཚོགས་ཁང་སམ་གྲོས་ཚོགས་ནང་ཆེད་ཕེབས་གནང་སྟེ། དུས་རྒྱུན་རྒྱལ་ཁབ་གཞན་དུ་བཀའ་མོལ་གནང་པའི་སྐབས་སུ་རྒྱ་གར་དཔོན་རིགས་ཀྱིས་དབྱིན་ཇིའི་སྐད་སྤྱོད་ཀྱི་ཡོད་ཀྱང་། ཁོང་གིས་ཧིན་དི་སྐད་ཡིག་ཐོག་ནས། भारत के समृद्ध होने से इस पूरे भूखंड में और विशेष करके རྒྱ་གར་གྱི་སྟོབས་ཤུགས་རྒྱས་བཞིན་པ་དང་། རྒྱ་གར་ལ་བཀྲ་ཤིས་པོ་བྱུང་ན། རྒྱ་གར་གླིང་ཕྲན་ཧྲིལ་པོ་དང་དམིགས་བསལ་ལྷོ་ཨེ་ཤི་ཡའི་ས་གནས་མཉམ་འབྲེལ་མཐུན་ཚོགས་རྒྱལ་ཁབ་རྣམས་ཀྱི་ཁེ་ཕན་ལ་ཐུག་ཡོད་ཅེས་གསུངས་འདུག། འབྲུག་ཡུལ་ནི་ཆོས་དང་རིག་གཞུང་སོགས་བོད་དང་ཐག་ཉེའི་རང་བཙན་རྒྱལ་ཁབ་ཞིག་ཡིན་པ་དང་། ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་འབྲེལ་བ་བརྟན་པོ་བཟུང་སྟེ། རྒྱལ་ནང་ཐོན་སྐྱེད་ཀྱི་བསྡོམས་འབོར་རམ་GDP་ལས་རྒྱལ་ཡོངས་བདེ་སྐྱིད་ཀྱི་ཚད་གཞི་འཇལ་མཁན་རྒྱལ་ཁབ་གཅིག་པུ་དེ་ཡིན་པ་རེད། དཀྱིལ་ཤར་ཡུལ་གྲུ་ཨི་རག་ནང་དྲག་སྤྱོད་ཚོགས་པ་ཞིག་གིས་གྲོང་ཁྱེར་གཙོ་ཆེ་མང་པོ་བཙན་བཟུང་བྱས་རྗེས། ད་ཆ་རྒྱལ་ས་སྦག་དཱད་ནས་རྒྱང་ཐག་མལ་ལེ་40འི་མཚམས་སུ་ཡོད་པའི་བྱང་ཕྱོགས་གྲོང་ཁྱེར་ཞིག་ལ་བསྐྱོད་བཞིན་པ་དང་། ཨ་མི་རི་ཀས་ཨི་རག་གི་གནམ་ཐོག་ནས་རྒོལ་རྡུང་གིས་དྲག་སྤྱོད་པ་ནུས་མེད་བཟོ་རྒྱུའི་ཐབས་ལམ་བེད་སྤྱོད་གཏོང་སྲིད་པའི་སྐོར་ལ། ཚེ་བརྟན་དབང་ཕྱུག་ལགས་ཀྱིས་གནས་ཚུལ་ཞིབ་ཕྲ་གསུང་གི་རེད། ཨི་རག་ནང་ཁ་ཆེའི་ཐལ་སྐྱོད་ཚོགས་པ་ཨའི་སིས་ཟེར་བ་དེས་གཅིག་རྗེས་གཉིས་མཐུད་ཀྱིས་བྱང་ཕྱོགས་ཀྱི་ས་ཆ་མང་ཆེ་བ་ཟིན་ནས། གནས་སྟངས་ཉིན་རེ་བཞིན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པས། དེང་སྐབས་ཨ་མི་རི་ཀའི་གཞུང་གིས་གདོང་ལེན་བྱ་ཐབས་སྣ་ཚོགས་ལ་དགོངས་བཞེས་གནང་བཞིན་ཡོད་པ་རེད། We're open to discussions if there's something constructive that can be ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་མཆོག་གིས། ཨ་རིའི་གཞུང་གིས་ཐ་ན་ཨི་རན་གཞུང་དང་ཡང་འབྲེལ་བ་བྱས་ནས། ཨི་རག་ནང་ཡོད་པའི་ཁ་ཆེའི་ཐལ་སྐྱོད་ཚོགས་པར་ཁ་གཏད་གང་འདྲ་བཅག་དགོས་མིན་དགོངས་བཞེས་གནང་བཞིན་ཡོད་པ་གསུངས་ཡོད། དེང་སྐབས་ཁ་ཆེའི་ཐལ་སྐྱོད་ཚོགས་པ་འདི་ཡུལ་དམག་རྒྱལ་ས་སྦག་དཱད་ནས་རྒྱང་ཐག་ཧ་ཅང་ཉེ་བའི་ས་ཁུལ་ཞིག་ལ་སླེབས་ཡོད། འོན་ཀྱང་ཨི་རག་གི་གཞུང་དམག་ཚོས་ཀྱང་དེ་སྔ་དང་མི་འདྲ་བར་ཁ་ཆེའི་ཐལ་སྐྱོད་ཚོགས་པ་དེ་ཚོར་མཁའ་ཐོག་ནས་ཕར་རྒོལ་བྱེད་འགོ་ཚུགས་འདུག། ཁ་ཆེའི་ཐལ་སྐྱོད་ཚོགས་པས་ཨི་རག་གི་གཞུང་དམག་འཛིན་བཟུང་བྱས་པ་རྣམས་དམར་བསད་སྟོང་ཕྲག་མང་པོ་བཏང་ཡོད་པའི་པར་མང་པོ་ཞིག་ཕྱི་ལ་བཀྲམ་ནས་འཇིགས་སྐུལ་གྱི་ནུས་པ་འདོན་པ་བྱས་ཡོད། ཁ་ཆེའི་ཐལ་སྐྱོད་ཚོགས་པ་དེ་ཚོ་ནི་སུ་ཉི་ཁ་ཆེ་ཡིན་པས། ཤི་ཡ་ཁ་ཆེའི་ནང་དང་བླངས་པ་སྟོང་ཕྲག་མང་པོ་ཐོན་ནས་ཨའི་སིས་དང་དམག་འཐབ་བྱེད་རྒྱུའི་དམ་བཅའ་བཞག་ཡོད། ཡང་དེའི་བར་ན་ཨི་རག་གི་རྒྱལ་སའི་ནང་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ལས་ཁུངས་ཀྱི་ལས་བྱེད་པ་ཁག་ཅིག་ཡུལ་དེ་ནས་ཕྱིར་འཐེན་བྱེད་འགོ་ཚུགས་ཡོད་པ་དང་དུས་མཚུངས། ཡང་ཨ་མི་རི་ཀའི་དམག་མི་100་སྐོར་ཅིག་གཞུང་ཚབ་ཁང་གི་ལས་བྱེད་སྲུང་ཆེད་འབྱོར་ཡོད་པ་དང་། ཡང་ཨ་རིའི་དམག་གྲུ་ཆེ་ཁག་ཁག་ཅིག་ཨི་རག་དང་ཉེ་བའི་ཕར་ཤིན་མཚོ་ཁུག་ཏུ་འབྱོར་ནས། གལ་ཏེ་ཨ་མི་རི་ཀའི་སྲིད་འཛིན་གྱིས་བཀའ་རྒྱ་ཕེབས་ཚེ། ཨི་རག་ནང་ འཇིགས་སྐུལ་ཚོགས་པའི་དཔུང་དམག་ཚོར་མཁའ་ཐོག་ནས་གཏོར་རྒོལ་བྱེད་རྒྱུའི་གྲ་སྒྲིག་བྱས་ཟིན་ཡོད་འདུག། དམག་དོན་ཉམས་ཞིབ་པ་མང་པོས་ཨི་རག་ལ་མཁའ་ཐོག་ནས་ཨ་མི་རི་ཀས་གཏོར་རྒོལ་བྱས་ན་ཡང་། ཨི་རག་ནང་གི་དཀའ་ངལ་གཙོ་བོ་དེ་ནི་ཆབ་སྲིད་དང་ཆོས་ལུགས་ཀྱི་དཀའ་ངལ་ཡིན་པས། དཀའ་ངལ་དེ་ཚོ་སེལ་ཐུབ་པ་ཁག་པོ་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད། མཚམས་འདི་ནས་དོ་དགོང་གཟའ་ལྷག་པའི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། དུས་རྒྱུན་དུ་ནས་ང་ཚོའི་གནས་ཚུལ་རྒྱས་པར་ཁག་དང་བདུན་རེའི་དམིགས་བསལ་ལེ་ཚན། དེ་བཞིན་དྲ་བརྙན་གྱི་ལས་རིམ་ཁག་ང་ཚོའི་དྲ་རྒྱ་www.voatibetan.com ཐོག་ནས་གསན་གཟིགས་གནང་རོགས། ལས་རིམ་གཟིགས་པར་ཐུགས་རྗེ་ཆེ།